འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་ཁ་ལོ་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་དཀའ་ངལ་འདི་སྐོར་ལ་ཨ་ནི་ཡང་བརྙན་ཐུང་15་དེ་གཅིག་བཟོས་ན་བསམ་སོང་རོ། དེ་བྱས་ཨ་ནི་ད་དེ་རིང་བརྙན་ཐུང་15་ནང་ལ་ཨ་ནི་ད་ཏིས་ཁ་ལོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་དེ་རིང་གནད་དོན་ཆེ་བོ་ད་གསུམ་བཞི་ཅིག་སྒང་ལ་ད་སྐད་ཆ་བཤད་ཡས་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ན་ཨ་ནི་ད་གལ་ཆེ་ཤོས་རོ་ད་ནི་ད་ལྟའི་ཆར་ད་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་ད་དམག་གི་དཀའ་ངལ་ཡིན་ན་ར་ནི་ཁོ་གཉིས་ཀྱི་པའི་ད་ཁ་ལོ་ད་ད་ལྟའི་ཆར་གནས་སྟངས་དེ་ག་འདྲ་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་དང་པོ་དེ་དེ་སྐོར་ལ་ཆགས་རོ། དེ་བྱས་ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ལབ་ན་ད་ཨ་ནི་ཁ་སང་གི་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་ཡིན་ན་ར་ནི་དེ་ནི་ཡུཀ་རེན་ཟ་ཡ་གི་དེ་འགོ་བཙུགས་རོ། ཨ་ནི་དེ་འགོ་བཙུགས་པ་ལ་བརྟེན་བྱས་ཨ་ནི་ཨ་རི་དང་ཡུ་རོབ་དེ་ཚོ་གིས་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡ་རོ། འོ་དེ་འདྲ་སོང་ཙང་ཨ་ནི་གནད་དོན་གཉིས་པ་དེ་ད་ཡང་སྙིང་དཔལ་འབྱོར་གྱི་ཉེས་པ་ག་རེ་ག་རེ་བཏང་ཡ་རེད། ཨ་ནི་དེ་གིས་ར་ཤི་ཡ་ལ་ཤུགས་རྐྱེན་ག་ཚད་སྤྲད་ཀྱི་ལབ་མཁན་དེ་ཨ་ནི་གནད་དོན་གཉིས་པ་དེ་ཆགས་འགྲོ་གི་རེད་རོ། དེ་བྱས་ཨ་ནི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ལབ་ན་ཨ་ནི་ད་ད་ལྟའི་ཆར་ཡུཀ་རེན་དང་ར་ཤི་ཡའི་དམག་དེ་གིས་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་དེ་གི་ཤུགས་རྐྱེན་ག་ཚད་སྤྲད་ཀྱི་ལབ་མཁན་དེ་སྐོར་ལ་ཨ་ནི་ད་གནད་དོན་གསུམ་པ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་གནད་དོན་བཞི་པ་ར་དེ་ག་རེ་སྐོར་ལ་ཆགས་ལབ་ན་ཨ་ནི་ད་དེ་སྤྱིར་བཏང་མདང་དགོང་དུ་ཨ་ནི་ད་ངས་ངོ་དེབ་རྒྱབ་ལོགས་ལ་དེ་འདྲ་མཆན་བྲིས་ནས་མི་ཁ་ཤས་ཤིག་འདུག་རེད་བ། ཨ་ནི་ཁྱེད་ག་དུས་ཡིན་ནམ་བས་དེ་ར་ཤི་ཡའི་ཅིག་ཐོབ་སྐྱོ་དང་ཨ་ནི་ར་ཤི་ཡའི་སྐོར་ལ་མེད་འདུག་ཨ་ནི་ཡུཀ་རེན་གྱི་མི་ག་ཚད་བསད་དང་ཨ་ནི་ག་རེ་ཡུཀ་རེན་གྱི་ད་ར་ཤི་ཡའི་དེ་གནམ་གྲུ་ཡིན་ནའང་རེད། ཨ་ནི་དེ་འདྲའི་ར་ཤི་ཡའི་དམག་ག་ཚད་གཏོར་ཡིན་མིན་ག་ལ་གང་ཤེས་མི་འདུག་ཟེར་ལབ་མཁན་དེ་འདྲ་འདུག་བ། ད་ཁག་ད་ཡིན་མ་རེད། ཡང་བརྙན་ཐུང་ཚང་མ་གཟིགས་ཐུབ་ཀྱི་མེད་རེད་བ། ད་སྤྱིར་བཏང་ཁ་སང་གི་མ་ངས་བརྙན་ཐུང་ཚོ་མང་པོ་ལབ་ཚར། ད་ཡུཀ་རེན་གྱི་ར་ཤི་ཡའི་དམག་མི་ཡིན་ནའང་རེད། ཨ་ནི་དེ་འདྲ་གི་གནམ་གྲུ་ག་ཚད་གཏོར་ཡིན་མེད་དེ། ཨ་ནི་ངས་གལ་ཆེ་ཤོས་དེ་ག་རེ་ལབ་ན་ཨ་ནི་ད་ཡུཀ་རེན་གྱི་དམག་མི་དེ་མཁྲེགས་པོ་ཡོད་པ་སོང་ཙང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་འཆར་གཞི་དེ་ག་ནས་འགྲོ་ཡ་མ་ལབ་ཡིན་པ། ཨ་ནི་དེས་ག་རེ་བསྟན་གྱི་རེད་ཟེར་ན་ཡུཀ་རེན་གྱི་དམག་མི་དེ་ག་ཚད་མཁྲེགས་པོ་ཡིན་པ་དང་ཨ་ནི་ཕར་ག་ཚད་ཞེད་སྣང་ཚ་པོ་བཀག་གི་ཡིན་མེད་དེ་གསལ་པོ་གསལ་རྐྱང་མགོ་ཚོས་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ད་ལྟ་ར་ཤི་ཡའི་དམག་མི་མང་པོ་ཞིག་ད་ལྟ་ཡུཀ་རེན་ནང་ལ་ཤི་རེད་ཟེར་ཁ་སང་མ་ལབ་ཡིན་པ། དམག་མི་5000་དེ་ར་ཤི་ཚར་རེད། འོ་དེ་ཚོ་ཚང་མ་ཕལ་ཆེར་ད་ལྟ་ཡ་བྱུང་གི་མེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་གནད་དོན་བཞི་པ་དེ་ཡང་དེ་གི་སྐོར་ལ་འགོ་ནས་ཅིག་ཟེར་ན་བསམ་སོང་རེད་བ། ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གཉིས་དམག་ཤོར་རྗེས་ཨ་ནི་ད་ལྟ་བར་དུ་དམག་མི་ག་ཚད་ཤི་ཡོད་རེད། ཨ་ནི་དམག་དང་འབྲེལ་བ་གི་མཚོན་ཆ་ག་ཚད་གཏོར་སྐྱོན་འགྲོ་ཡོད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་གནད་དོན་བཞི་པ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་རིང་ང་ཚོ་གནད་དོན་དང་པོ་དེ་ག་རེ་སྐོར་ལ་ཆགས་རེད་ཟེར། ཨ་ནི་ད་ད་ལྟའི་ཆར་ཡུཀ་རེན་དང་ར་ཤི་ཡའི་གནས་སྟངས་དེ་ག་འདྲ་ཅིག་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་ད་ལྟའི་ཆར་ལྟ་བ་ཡིན་ན་ད་གང་ལྟར་ཕ་གིར་འཛིང་བསྡད་ཅིག་དང་ཨ་ནི་ཕ་གིར་གང་ལྟར་ཕན་ཚུན་གཉིས་ཀ་གི་དེ་འདྲ་ད་ག་ལ་གྲོས་མོལ་བྱས་དང་ཨ་ནི་དེ་འདྲ་གི་ད་ལམ་པའི་ཐོག་ནས་ད་དཀའ་ངལ་དེ་སེལ་ཡི་དེ་འདྲ་རྣམ་འགྱུར་ཅིག་ད་ལྟ་རྩ་བ་ནས་བསྟན་གྱི་ཡོད་མ་རེད། ད་གོང་དུ་བ་ཅིག་དང་གྲོས་མོལ་གསུམ་པ་དེ་ཚོགས་ཡོད་རེད་བ། ད་ཐེངས་མ་གསུམ་པ་དེ་ཨ་ནི་ཐེངས་མ་གསུམ་པ་དེ་ལ་གང་ལྟར་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲ་རེ་བ་གང་ཡང་རྒྱག་གི་མེད་ལབ། ད་དེ་གྲོས་མོལ་དེ་ལ་བརྟེན་ཅིག་ཨ་ནི་དེ་དམག་མཚམས་བཞག་ཡ་ག་རེ་ཟེར་ན་ད་ལྟ་བར་དུ་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ག་དུས་ཡིན་ན་ནེ་ཊོ་དང་ཡུ་རོབ་རྐྱང་ལ་བརྟེན་ཏེ་ད་ནི་ཕར་རྦད་དེ་ཉེ་བོ་ཞེ་པོ་བྱས་ད་ནི་ར་ཤི་ཡ་ཡ་མེད་བཏང་ཡ་ཅིག་བྱས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཡི་དེ་གྲོས་མོལ་བྱས་བྱས་ཨ་ནི་དཀའ་ངལ་སེལ་ལབ་མཁན་དེ་རྩ་བ་ཉིད་ནས་དེ་ནི་རེ་བ་བྱེད་ཀྱི་མེད་ལབ། ད་གྲོས་མོལ་གསུམ་པ་དེ་རེད་བ། ད་ཡིན་ན་པུ་ཏིན་གྱིས་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་ད་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་དམིགས་ཡུལ་ཅིག་ཡོད་རེད། ཡུཀ་རེན་ལ་དམག་རྒྱག་ག་ཡིན་ན་རེད། གང་ལྟར་ཡུཀ་རེན་ལ་དཀའ་ངལ་ག་རེ་སྤྲད་ཡོད་ན་དེ་ལ་ང་ཚོ་ལ་ཆབ་སྲིད་སྒང་ནས་ཡིན་ན་རེད། ཨ་ནི་དཔལ་འབྱོར་ཨ་ནི་ཐབས་ཤེས་རང་བཞིན་སྒང་ནས་ང་ཚོ་ལ་དམིགས་ཡུལ་ཅིག་ཡོད་རེད། ཨ་ནི་དེ་གི་དམིགས་ཡུལ་དེ་ད་ང་ཚོ་ལམ་པ་ག་རེ་བཏང་དགོས་བྱུང་ན་བཏང་ཅིག་གང་ཅི་ད་དེ་སྒྲུབ་ཀྱི་ཡིན་ལབ་རེད། ད་གྲོས་མོལ་བྱས་ཡིན་ན་རེད། ཨ་ནི་གྲོས་མོལ་མ་ཡིན་ན་ད་ད་ལྟ་ནང་ལྟར་གྱི་དམག་རྒྱབ་ཅིག་གང་ལྟར་དེ་སྒྲུབ་ཀྱི་ཡིན་ལབ་ཀྱི་རེད་བ། ད་ཁོ་རང་ཚོ་གི་པུ་ཏིན་གྱི་དམིགས་ཡུལ་དེ་ད་རྡོག་རྡོག་པུ་ཏིན་དམིགས་ཡུལ་དེ་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་གཞུང་དེ་ཨ་ནི་སྔོན་མ་གི་ཧི་ཏི་ལ་འགྲོ་སྐབས་སུ་ཧི་ཏི་ལ་གཞུང་འགྲོ་རེད་ཤག་ལབ། ད་ཁོང་ཚོ་རྦད་དེ་དམག་ཁོ་རང་བེད་སྤྱོད་བཏང་བྱས་ཨ་ནི་ཡུཀ་རེན་ནང་ལ་དེ་འདྲའི་ར་ཤི་ཡ་ལ་ཉེ་བོ་བྱེད་མཁན་གྱི་མི་དང་ར་ཤི་ཡའི་སྐད་རྒྱག་མཁན་ཚང་མ་བསད་གཏུབ་དེ་འདྲ་མི་གསོད་ཁྲག་སྦྱོར་བྱས་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཞུང་དེ་ཏག་ཏག་བཟོ་ཡིན་ཟེར་དེ་འདྲའི་ཁོ་ཚོའི་དམིགས་ཡུལ་ཅིག་ཁྱེར་ནས་སླེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་མ་འགྲུབ་བར་དུ་ཁོང་ཚོས་ད་དེ་བྱེད་ཀྱི་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་ཕ་གིར་འཛིང་བསྡད་ཅིག་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དེ་ཡུཀ་རེན་གྱི་དེ་འདྲ་ད་ག་ལབ་རེད་ད། གྲོང་ཁྱེར་ཆེ་ཁག་མང་པོ་ཞིག་ལ་ནི་དེ་འདྲ་གི་བམ་ཞེད་སྣང་གཡུག་ཡས་ཡིན་ན་དེ་འདྲ་ད་མང་པོ་ཞིག་ད་ལྟའི་ཆ་ལ་མུ་མཐུད་འགྲོ་བསྡད་འདུག་རེད་བ། ད་ཡིན་ན་གང་ལྟར་ད་ལྟ་བར་དུ་དེ་འདྲ་གི་ད་ར་ཤི་ཡ་ལ་ཞེ་པོ་ཐོབ་སྐྱོ་ར་བ་ད་ནི་རྦད་དེ་ར་ཤི་ཡའི་བསམ་པ་ནང་བཞིན་ད་ལྟ་བར་དུ་གས་འགྲུབ་ཡོད་མ་རེད་བ། དེ་གཅིག་ར་ནི་ད་ལྟའི་ཆ་ལ་ད་མཁས་དབང་ཁ་ཤས་ག་ལབ་རེད་ཟེར་ན་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་འདི་ཆགས་ས་ལ་རེད། ང་ཚོ་ཨིན་ཇིའི་སྐད་དུ་མ་སོང་ན་street war། Street war ལབ་ན་ད་ང་ཚོ་གི་ཁྲོམ་དང་ཨ་ནི་དེ་གྲོང་ཁྱེར་ཆེ་ཁག་ནང་ལ་དམག་བརྒྱབ་བསྡད་ཅིག་རེད་བ། ད་གལ་སྲིད་དེ་ཤོར་ར་ཡིན་ན་ཨ་ནི་ད་དེ་ཡུཀ་རེན་གྱི་དམག་མི་ལ་ཁེ་བཟང་ཞེ་པོ་ཡོད་ལ། ད་ཁེ་བཟང་ག་རེ་ཟེར་ཨ་ནི་ཡུཀ་རེན་གྱི་དམག་མི་གིས་ད་ས་ཆ་གནད་འགག་ཚང་མ་མགོ་ཚོས་ཡོད་རེད་བ། གྲོང་ཁྱེར་འདིའི་ནང་ལ་ས་ཁུལ་དེ་འདྲ་ཡོད་རེད། ས་ཆ་དེ་ཡོད་རེད། དེ་བརྒྱུད་ཅིག་དམག་རྒྱག་དགོས་ལབ་མཁན་དེ་ཁོ་ཚང་མ་མགོ་ཚོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ན་ཐབས་ཇུས་ག་རེ་བཏང་ལབ་ན་ཨ་ནི་ད་སྔོན་མ་2015ལ་ཨ་ནི་སི་རི་ཡའི་ནང་ལ་དེ་འདྲའི་དམག་ཞེད་སྣང་ཚོ་རྒྱག་མཁན་དེ་འདྲ་ཨ་ནི་རྦད་དེ་དེ་དང་ཁར་གྲོང་ཁྱེར་དང་གྲོང་ཁྱེར་ནང་ལ་རྒྱག་མཁན་ཨ་ནི་street ནང་ལ་དེ་འདྲ་དམག་རྒྱག་མཁན་གྱི་སི་རི་ཡའི་མི་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་སྔོན་མ་2015ལ་ཨ་ནི་ པུ་ཏིན་གྱིས་སི་རི་ཡ་ལ་རོགས་པ་བྱས་རོ། སི་རི་ཡ་རོགས་པ་བྱས་ན་ད་དུང་ག་རེ་ཟེར་ན་ད་ལྟ་སི་རི་ཡ་གི་གཞུང་ཨ་སད་ལབ་མཁན་དེ་རོགས་པ་ཤུགས་ཆེ་ཤོས་དེ་པུ་ཏིན་གྱིས་བྱས། འོ་དེ་འདྲ་སོང་ཙང་ཨ་ནི་སྔོན་མ་2015་ལ་རོགས་པ་བྱས་རྒྱུ་གི་ཚབ་འདྲ་བོ་ལ་ཨ་ནི་ད་ལྟའི་ཆ་ལ་ད་སི་རི་ཡ་ནང་དེ་འདྲ་གི་དམག་མི་ཞེད་སྣང་ཚ་བོ་ཅིག་ད་ཕར་ཡུཀ་རེན་ལ་ཡོང་གི་ཡོད་ལ་རོ། ད་དེ་གི་གནད་དོན་དེ་ཡིན་ན་དེ་གི་གསར་འགྱུར་དེ་ག་པར་ཐོན་གྱི་རེད་ཟེར་ན་ཨ་ནི་Wall Street Journal ལབ་མཁན་ཨ་རི་ནང་ལ་སྐད་གྲགས་ཚ་བོ་ཅིག་འོ་དེའི་ནང་ལ་ཐོན་གྱི་ཡོད། ད་ལྟའི་ཆ་ལ་པུ་ཏིན་དེ་སྐད་བཏང་ཡོད་བ། ཨ་ནི་དམིགས་བསལ་སི་རི་ཡ་ནང་ལ་ག་རེ་བྱས་རེད་ཟེར་ན་ཨ་ནི་དེ་འདྲ་འགྲོ་མཁན་ཡོད་ན་ཌོ་ལར་200་ནས་300་བར་སྤྲད་ཀྱི་ཡིན་ལབ། ད་དེ་ཡང་ཟླ་བ་ལྔ་དྲུག་ཅིག་ཕར་བསྡད་དགོས་ལབ་ཡུཀ་རེན་ནང་ལ་དམག་རྒྱག་ག་ཡིན་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་འཆར་གཞི་ཞིག་བཏིང་བསྡད་རེད་པས་ད་པུ་ཏིན་གྱིས་རེད་བ། ཨ་ནི་དེ་མཉམ་དུ་ད་ཡུཀ་རེན་ཁོ་རང་ནང་ལ་ཡིན་ན་ད་ལྟ་དེ་ག་རེ་ཟེར་ཕྱི་ལོགས་ནས་ཡུཀ་རེན་ལ་རོགས་པ་བྱེད་མཁན་མི་16000་དེ་སླེབས་བསྡད་ཀྱི་ཡོད། ད་བས་འཛིང་ག་ཡོང་བསྡད་མཁན་ད་དེ་ཡུཀ་རེན་གྱི་མི་ཆགས་ཀྱི་ཡིན་མ་རེད། དེ་ག་རེ་ཟེར་ཕྱི་ལོགས་ཀྱི་མི་ཨ་རི། ཁེ་ན་ཌ། འཇར་པན། ཨ་ནི་གང་ལྟར་དེ་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ད་ལྟའི་ཆ་ལ་ཡུཀ་རེན་ལ་རོགས་པ་བྱེད་ག་ཡོང་བའི་ཆགས་བསྡད་ཀྱི་རེད་བ། ད་སྤྱིར་བཏང་རྒྱལ་ཁབ་ཁ་ཤས་ནང་ལ་དེ་འགྲོ་ཆོག་གི་མ་རེད། དེ་ཁྲིམས་ཀྱི་འགལ་བ་བརྩི་གི་རེད། དཔེར་ན་ཨོ་སི་ཀྲུ་ལི་ཡ་རེད། འཇར་མ་ནི་དེ་ཚོ་ནང་ག་རེ་ཟེར་ན་སོ་སོ་གི་མི་ཅིག་ཕར་ལུང་པ་གཞན་མ་ལ་འཛིང་འགྲོ་ཡ་དེ་ཁོ་ཚོ་གི་ཁྲིམས་ནང་དེ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ནང་ལ་ཡང་དེ་འདྲའི་ད་རོགས་པ་བྱེད་མཁན་གྱི་ད་ཕྱི་ལོགས་ནས་མི་ཡོང་མཁན་16000་དེར་བྱས་འདུག་རེད་བ། དེ་ཡུཀ་རེན་གྱི་སྲིད་འཛིན་ཁོ་རང་གིས་སྐད་ཆ་དེ་བཤད་ཡོད། ད་ལྟའི་ཆ་ལ་ང་ཚོ་ལ་དེ་འདྲ་གི་ད་བི་ཟ་སྤྲད་རོགས་བྱེད་ལབ་མཁན་དང་དེ་འདྲ་མི་16000་ཙམ་བྱུང་སོང་ད་ལྟའི་ཆ་ལ་སྐད་ཆ་བཤད་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་བར་དུ་ད་ཕི་ཡ་ག་ལ་བར་དེ་ཡུཀ་རེན་དང་ཨ་ནི་ར་ཤི་ཡའི་དམག་དེ་ད་དེ་འདྲ་ཆགས་བསྡད་ཤག་རེད་བ། ད་ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གང་ལྟར་ཕི་ཡ་ད་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ཞིག་ལ་བམ་གཡུག་ཡས་དང་གྲོང་ཁྱེར་མང་པོ་ཞིག་གཏོར་ཡས་ག་རེ་བྱས་པ་ཡིན་ན་གང་ལྟར་ད་མཐའ་མ་བབས་ས་དེ་ག་པར་བབས་དགོས་ཟེར་ན་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་མཁན་དེ་ལ་ད་བབས་དགོས་ཡ། དེ་ན་དེ་ཟ་དགོས་ཡ་ར་ཤི་ཡའི་ངོས་ནས། དེ་ཟ་བ་ཨ་ནི་དེ་ནང་ལ་ད་ང་ཚོ་ཆབ་སྲིད་ཀྱི་དེ་འདྲའི་ཚོགས་པ་ཡིན་ན་རེད། དེ་ན་ཆབ་སྲིད་ཀྱི་ལས་ཁུངས་ཚང་མ་དེ་ནང་ལ་ཡོད་རེད་བ། ད་ཡོད་རེད། ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་political institution་ཚང་མ་འདི་ལ་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་དེ་ཟ་ཅག་ཨ་ནི་དེ་ནི་ད་པུ་ཏིན་ངོས་ནས་ཕར་འགྱུར་བ་ག་རེ་བཏང་གི་འདུག་དེ་བྱས་ད་ལྟའི་ཆ་ལ་འཆར་གཞི་བཏིང་གི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཕར་ཡུཀ་རེན་གྱི་དམག་མི་ཡིན་ནའང་ར་ནི་མི་མང་དང་བླངས་ད་དེ་ཚོ་ཚང་མ་ཡི་བས་དེ་གྲ་སྒྲིག་ཨང་གསར་བྱས་བསྡད་ཡོད་རེད། ད་བས་དེ་ཕར་གང་ལྟར་གང་འདྲ་སེ་བཀག་དགོས་རེད་ཟེར། ལམ་པ་གང་འདྲ་སེ་བཀག་དགོས་རེད། ཨ་ནི་ར་ཤི་ཡས་གང་འདྲ་གཏོར་དགོས་རེད་ལབ་མཁན་ཚང་མ་དེ་འདྲ་ཅིག་གནས་སྟངས་ཕྱོགས་ལ་བསྡད་ཡོད་རེད་བ། འོ་ད། དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་བར་དུ་ད་ཁོ་གཉིས་ཀྱི་གནས་སྟངས་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ཨ་ནི་ད་ང་ཚོ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་རེད་ཟེར། ཨ་ནི་ད་ཨ་རི་དང་ཨ་ནི་ཡུ་རོབ་ཀྱིས་ར་ཤི་ཡ་ལ་དེ་འདྲ་གི་ད་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་རེད་བ། ད་དཔལ་འབྱོར་གྱི་ཉེས་པ་དེ་ལ་བཏང་བྱས་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལ་ད་དཔེ་དཀའ་ངལ་འཕྲད་བསྡད་ཀྱི་རེད་མི་མང་དེ་ཚོ་ལ། དཔེར་ན་ཆ་བཞག་ན་དམག་མ་ཤོར་གྱི་བདུན་ཕྲག་གཉིས་གསུམ་གྱི་སྔོན་ལ་ཨ་ནི་ར་ཤི་ཡའི་མི་མང་དེ་ཚོ་ཕར་ཕྱི་ལོགས་ལ་པེ་ཤག་བཏང་ཡ་ཡིན་ན་རེད། ཨ་ནི་དེ་འདྲའི་པེ་ཤག་ཕར་ཚུར་བརྗེ་པོ་རྒྱག་ཡ་ཡིན་ན་རེད། ཨ་ནི་ད་སྤྱིར་བཏང་ག་རེ་ཨ་རིའི་ནང་ལ་ཡོད་རྒྱུ་དེ་ནི་ང་ཚོ་ཡོད་ད་ཀམ་པ་ནི་དཔེར་ན་ཨའི་ཕོན་འདྲ་བོ་དང་མེག་བུག་འདྲ་བོ་ག་རེ་ཉོ་བ་ན་ཚང་མ་ཉོ་ཐུབ་ཡ་དེ་ར་ཤི་ཡ་ནས་ཡོད་རེད། ད་དེ་དུས་ཆ་དེ་ཚོ་ཚང་མ་བཀག་བཞག་རེད་བ། ད་ངས་དང་པོ་དེ་ལ་ག་རེ་བལྟས་ན་བསམ་སོང་ལབ་ན་ཨ་ནི་ད་འཛམ་གླིང་རྒྱལ་སྤྱིའི་གི་དེ་འདྲ་གི་ད་ང་ཚོ་ཀམ་པ་ནི་ལབ་དགོས་རེད་བ། ཨ་ནི་ཀམ་པ་ནི་ད་ཆེ་བོ་ག་རེ་ག་རེ་ཅིག་ད་ར་ཤི་ཡ་ནས་ཚོང་རྒྱག་གི་ཡོད་མ་རེད་ལབ་མཁན་དེ་སྐོར་ལ་ངས་དེ་རིང་དེ་ནི་ད་སྙན་ཐོ་ཞིག་བསྟན་ན་བསམ་སོང་རེད་བ། ད་དང་པོ་དེ་ལ། པེ་མེན་ཀམ་པ་ནི་ལབ་རེད་བ། པེ་མེན་ཀམ་པ་ནི་ལབ་ན་ད་ང་ཚོ་ཕར་པེ་ཤག་ཕར་བཏང་ཡ་ཡིན་ན་ར་ཨ་ནི་པེ་ཤག་ཕར་ཚུར་ད་ང་ཚོ་ཚོང་རྒྱག་ག་སྟེ་དེ་འདྲ་ད་དེ་ལམ་པ་གལ་ཆེ་བོ་དེ་ར་ཡོད་རེད་བ། ང་ཚོ་ཡི་ད་ATM་ཀཱར་ཡིན་ན་ར་དེ་འདྲ་ད་གལ་ཆེ་བོ་དེ་ར་ཡོད་རེད་བ། ད་དེའི་ནང་ནས་ཀམ་པ་ནི་ག་རེ་ག་རེ་བཀག་ར་ཟེར། དང་པོ་དེ་ལ་མ་སི་ཊར་ཀཱར་ལབ་མཁན་དེ་ར་ཤི་ཡའི་ནང་ལ་ཡོད་མ་རེད། ད་དེ་བཀག་ཚར། ད་མ་སི་ཊར་ཀཱར་བཀག་ན་ད་ར་ཤི་ཡ་ལ་ག་ཚོད་དཀའ་ངལ་འདུག་ཧ་གོ་རེད་བ། དེ་ཚོ་ཀཱར་དེ་ཚོ་དེ་ག་ལ་ང་ཚོ་ཕར་ཚུར་པེ་ཤག་ཕར་ཚུར་སྟངས་འཛིན་བྱས་ན་ཨ་ནི་པེ་ཤག་ཕར་ཚུར་ད་ཨིན་ཇི་སྐད་དུ་མ་སི་ཊྲན་སི་ཕར་བྱས་ཡོད་རེད་བ། དེ་དཔེ་གལ་ཆེ་བོ་སོང་དེ་བཀག་ཡོད་རེད་བ། ཨ་ནི་གཉིས་པ་དེ་ལ་བི་ཟ་ལབ་མཁན་གྱི་དེ་འདྲ་ཡང་པེ་མེན་གྱི་སིས་ཊམ་ཅིག་འདུག་བ། ཕར་ཚུར་པེ་ཤག་བཏང་ཡ་ཡིན་ན་རེད། ཚུར་ལེན་ཡ་དེ་འདྲ་གི་འགྲོ་སྟངས་ཅིག་བི་ཟ་ལབ་མཁན་ཅིག་འདུག་བ། ད་ང་ཚོ་དེ་ཕར་ཅིག་བེང་དང་འབྲེལ་བ་ཆགས་འགྲོ་འདུག་བ། དེ་བཀག་ཤག་ཨ་ནི་གསུམ་པ་དེ་ལ་པེ་པལ་ལབ་མཁན་ཡང་དེ་འདྲ་གི་ཅིག་བཀག་ཤག་རེད་བ། ཨ་ནི་བཞི་པ་དེ་ལ་American Express Card ལབ་མཁན་ཞིག་འདུག་བ། ད་དེ་ཚོ་དེ་ཀཱར་དེ་ཚོ་ང་ཚོ་དཔེ་དེ་ད་ཀཱར་ཆུང་ཆུང་དེ་མ་རེད། ད་དེ་ཚོ་དཔེ་དེ་ཧང་སང་ཡིན། ད་པེ་ཤག་བི་ལིན་བི་ལིན་བཏང་བཏང་ཡ་དེ་འདྲ་གི་ད་ཕ་ཨིན་ཇི་སྐད་དུ་མ་སི་ཊྲན་སེག་ཤན་འགྲོ་ས་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ད་ལྟ་བཞི་ཙམ་ཅིག་ད་ལྟའི་ཆ་ལ་ད་ར་ཤི་ཡ་ནས་རྩ་བ་ཉིད་ཚོང་རྒྱག་གི་མེད་ལ་ཁོ་ཚོ་གིས་བཀག་ཤག་རེད་བ། ད་དེ་གི་ད་དེ་ང་ཚོ་པེ་ཤག་ཕར་བཏང་ཚུར་ལེན། ཨ་ནི་པེ་ཤག་གང་ར་བརྗེ་པོ་རྒྱག་ག་རེད། བརྗེ་པོ་རྒྱག་ལུགས་རྒྱག་སྟངས་ལ་འགྲོ་སྟངས་མང་པོ་ཡོད་རེད་བ། འོ་དེ་འདྲ་གི་ད་ཀམ་པ་ནི་ཆེ་བོ་བཞི་ཅིག་ཕར་བཀག་ཤག་རེད་བ། དེ་བྱས་ཨ་ནི་ད་རུང་ཡང་ཀམ་པ་ནི་གཞན་པ་ག་རེ་འདུག་ལབ་ན་ཨ་ནི་ད་KPMG ལབ་མཁན་དང་PwC ལབ་མཁན་དེ་ཚོ་ད་ཀམ་པ་ནི་མང་པོ་ཞིག་བཀག་ཤག་རེད་བ། ཡིན་ན་དེའི་ཀམ་པ་ནི་དེ་ཚོ་ད་ངས་ཏག་ཏག་ཞིག་གོ་ཚུལ་ཨེ་ཀའུན་ཊིང་སེག་ཊར་འདྲ་ལབ་འདུག་ཨེ་ཀའུན་ཊིང་ནང་ད་གང་ལྟར་ཏིག་ཙམ་ད་པེ་ཤག་དང་དེ་འདྲ་འབྲེལ་བ་ཡོད་རྒྱུ་ཆགས་ཀྱི་ཟེར་རེད་བ། འོ་དེ་འདྲ་གི་ཀམ་པ་ནི་ད་གལ་ཆེ་བོ་གཉིས་ཤིག་བཀག་ཤག་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་ཡང་དེ་རེད་ཤག་ང་ཚོ་སི་ཊི་རི་མིང་སར་ཝིས་ལབ་མཁན་ཡང་དེ་འདྲ་གི་ད་ག་རེ་ཀམ་པ་ནི་དེ་འདྲ་གི་ཆ་ཤས་ཤིག་རེད་ཤག་དེ་མིན་ན་ག་རེ་བཀག་ཟེར་ན་ནེཊ་ཕི་ལིག་སི་གཅིག་བཀག་ཤག་ཨ་ནི་ཌིས་ནི་ལབ་མཁན་དེ་འདྲའི་ཀམ་པ་ནི་གཉིས་བཀག་ཤག་རེད་བ། ད་དེ་ཚོ་ཚང་མ་ཀམ་པ་ནི་དཔེ་ཆེ་བོ་རྐྱང་ཆགས་ཀྱི་རེད་ད་རེད་བ། ཨ་ནི་ང་ཚོ་ད་སྤྱིར་བཏང་འཕྲུལ་ཆས་ཀྱི་རིགས་ཡོད་རེད། ང་ཚོ་ཕོན་ཡིན་ན་རེད། ཨ་ནི་ལེབ་ཊོབ་དང་དེ་ཚོ་འབྲེལ་བ་ཡོད་རྒྱུ་ཀམ་པ་ནི་ཡང་མང་པོ་ཞིག་ག་རེ་བཀག་ཟེར་ན་མའི་ཀྲོ་སོཕ་ལབ་མཁན་ཞིག་བ། དེ་ཕར་བཀག་ཤག་རེད་བ། ཨ་ནི་སེམ་སང་བཀག་ཤག་རེད་བ། ཨ་ནི་ཌེལ། ཨ་ནི་ཨེ་པལ། འོ་དེའི་ཀམ་པ་ནི་ཆེ་མང་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་དཔེ་ད་ར་ཤི་ཡའི་ནང་ནས་ད་བཀག་ཡ་ཆགས་འགྲོ་འདུག་རེད་བ། ཨ་ནི་ད་ང་ཚོ་མོ་ཊ་རིགས་ན་ཡོད་རེད་བ། མོ་ཊ་ང་ཚོ་ད་ཀར་ལབ་དགོས་རེད་བ། ཀར་དེ་འདྲ་ད་དེ་གཞན་ན་ཚོ་མོ་ཊ་དཔེར་ན་ཆ་བཞག་ན་ག་རེ་ཀར་ཟེར་ན་ཧོན་ཌ་ཡོད་བ། ཧོན་ཌ་ལབ་མཁན་གྱི་ཀམ་པ་ནི་དེ་བཀག་ཤག་རེད་བ། ཨ་ནི་ད་ལྟ་དེ་གི་BMW བཀག་ཤག་ཨ་ནི་མར་སི་ཌི་བཀག་ཤག་འོ་ད་དེ་ཀམ་པ་ནི་ཆེ་རིགས་ཆེ་ཚང་མ་ད་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལ་ཚོང་རྒྱག་གི་མེད་ལབ་རེད་བ། ད་ང་ཚོ་དུག་ལོག་སྒང་ནས་བཤད་པ་ཡིན་ན་ད་ཀམ་པ་ནི་ག་རེ་ག་རེ་བཀག་ཟེར་ན་H&M དེ་ད་ར་ཤི་ཡ་ལ་ཚོང་རྒྱག་གི་མེད་ལབ། ཨ་ནི་དེ་ནའི་ཀི་ཡོད་བ། ནའི་ཀི་ཚོང་རྒྱག་གི་མེད་ལབ། ཨ་ནི་ཨེ་ཌི་ཌཱས་ཡོད་བ། འོ་དེ་ཚོ་ཚང་མ་ད་ལྟའི་ཆ་ལ་ད་ར་ཤི་ཡའི་ནང་ལ་དེ་འདྲའི་ཚོང་རྒྱག་གི་མེད་ལབ་རེད་བ། ཨ་ནི་ད་མཐའ་མ་དེ་ག་རེ་བྱས་སོང་ང་ཚོ་ད་ཨེ་ནར་ཇི་སེག་ཊར་ལབ་དགོས་རེད་བ། ཨེ་ནར་ཇི་སེག་ཊར་ལབ་ན་ད་ང་ཚོ་གི་སྣུམ་རེད། གེ་སི་རེད། ཨ་ནི་དེ་འདྲའི་ཕར་ཚུར་བཏང་ཡས་ད་ཀམ་པ་ནི་ཆེ་བོ་དེ་ཡོད་རེད་བ། འོ་དེའི་ནང་ནས་ཨེག་སོན་མོ་བིལ་ལབ་མཁན་གཅིག་འདུག BP ལབ་མཁན་གཅིག་འདུག་ཤེལ་ལབ་མཁན། འོ་དེའི་ཀམ་པ་ནི་ཚང་མ་ད་ལྟའི་ཆ་ལ་ད་ར་ཤི་ཡའི་ནང་ལ་ད་ཚོང་རྒྱག་གི་མེད་ལབ་རེད་བ། ད་ལྟ་དེ་ཡིན་གྱི་ཀམ་པ་ནི་ད་དཔེ་དེ་20་30ཞིག་བསྟན་སོང་ང་། ད་དེ་ཚོ་ཚང་མ་ག་རེ་ཟེར་ན་ང་ཚོ་ད་དཔེ་ར་ཤི་ཡ་ལ་བཀག་ཡ་དེ་ཨ་ནི་ཚོང་གཅིག་པོ་ཡིན་ཆེད་དུ་དེ་རུ་བཀག་ཡ་དང་ནི་ར་ཤི་ཡ་ལ་ཀྱག་ཀྱག་ཆེད་དུ་བཀག་ཡ་དེ་རུ་གལ་མེད། ང་ཚོ་དེ་བཀག་ཡ་དེ་ད་གཞི་རྩའི་མི་གི་ཀུན་སྤྱོད་ལ་བརྟེན་ནས་བཀག་ཡིན་ལབ། ད་ང་ཚོ་ཨིན་ཇི་སྐད་ཟེར་ན་མོ་ར་ལི་ཊི་རེད་བ། ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་དང་ཨ་ནི་ར་ཤི་ཡ་ཡུཀ་རེན་དམག་རྒྱག་རྦད་དེ་མི་གི་གཞི་རྩའི་ཀུན་སྤྱོད་དང་ད་ཨིན་ཇི་སྐད་ད་མ་སོང་མོ་ར་ལི་ཊི་རྦད་དེ་འགལ་ཚར་ཤག་འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ང་ཚོ་ཡིས་ད་དེ་ཚོ་ཚང་མ་ར་ཤི་ཡ་ལ་ཚོང་རྒྱག་གི་མེད་སྐད་ཆ་དེ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ནང་ལ་ད་དེ་དཔལ་འབྱོར་གྱི་ཉེས་པ་དེ་དཔེ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་སྔོན་དུ་བ་རང་ད་པུ་ཏིན་གྱིས་དེ་འདྲ་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་རེད་བ། དཔེར་ན་ཆ་བཞག་ན་ཨ་རིའི་ནང་ལ་དེ་ད་ར་ཤི་ཡའི་ནང་དེ་ནི་ང་ཚོ་གི་དྲ་རྒྱ་མང་པོ་བེད་སྤྱོད་བྱེད་ཡོད་རེད་བ། ཨ་ནི་དེ་འདྲ་གི་དྲ་རྒྱ་མང་པོ་ཞིག་ཨ་རི་གི་དེ་འདྲའི་ཀམ་པ་ནི་དེ་འདྲ་ཕར་བཏང་གི་ཡོད་རེད། ད་ད་ལྟའི་ཆ་དེ་ཚོ་ཚང་མ་བཀག་གི་ཡིན་ལབ། ད་དེ་བཀག་ན་ད་པུ་ཏིན་ག་རེ་བྱས་ཟེར་ན་ཨ་ནི་པུ་ཏིན་ད་ར་ཤི་ཡའི་ནང་ལ་ཡོད་ཁོ་རང་གི་དེ་འདྲ་ཡང་དྲ་རྒྱ་བཏང་མཁན་གྱི་ཀམ་པ་ནི་དེ་ཚོ་ད་དེ་རྒྱ་ཆེ་རུ་བཏང་ཡ་ད་ཨ་ནི་དེ་འདྲ་གི་ཐབས་ཤེས་ཅིག་བྱེད་ཀྱི། ཨ་ནི་དེ་མཉམ་དུ་པུ་ཏིན་ག་རེ་ཟེར་ན་ཨ་ནི་ད་ལྟ་བར་དུ་ཨ་རི་དང་ཡུ་རོབ་ཀྱི་འདི་ར་ཤི་ཡ་ལ་ཉེས་པ་བཏང་རྒྱུ་འདི་ང་ཚོ་ལ་ཤུགས་རྐྱེན་དང་ཞེ་པོ་སླེབས་ཀྱི་རེད། ང་ཚོ་ལ་གྱོང་ཞེ་པོ་རག་གི་རེད། ཡིན་ན་དེ་ཉེས་པ་བཏང་སྐབས་སུ་ཁོ་ཚོ་གི་དམིགས་ཡུལ་དང་འཆར་གཞི་བཞག་རེད། དེ་རྩ་བ་ནས་འགྲུབ་ཀྱི་མ་རེད་ཟེར་ད་ལྟའི་ཆ་ལ་པུ་ཏིན་གྱིས་ལབ་བསྡད་འདུག་རེད་བ། ད་འདི་ག་རེ་ཟེར་ང་ཚོ་གནད་དོན་གཉིས་པ་དེ་ད་གང་ལྟར་ཨ་རི་དང་ཡུ་རོབ་ཀྱིས་ཨ་ནི་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ག་རེ་ག་རེ་བཏང་ཡ་རེད། ཨ་ནི་དེ་ག་ལ་ང་ཚོ་ཡི་ད་ཀམ་པ་ནི་ལབ་དགོས་རེད་བ། ཨ་ནི་དེ་ཚོ་ག་རེ་ག་རེ་ཅིག་ར་ཤི་ཡ་ལ་ཚོང་རྒྱག་གི་མེད། ཨ་ནི་ཁོ་ཚོ་བཀག་གི་ཡིན་ལབ་མཁན་དེ་ཚོ་གི་ད་གྲངས་ཚད་རུ་དེ་ཆགས་བསྡད་རེད་བ། ཨ་ནི་མཐའ་མ་ད་གནད་དོན་ད་གསུམ་པ་དེ་ག་རེ་བྱས་རེད་ཟེར་ཨ་ནི་ད་དམག་རྒྱབ་བྱས་ཨ་ནི་དེ་གི་ཤུགས་རྐྱེན་དེ་ཨ་ནི་ཡུ་རོབ་དང་ཨ་ནི་ཡུཀ་རེན་དང་ར་ཤི་ཡ་གཅིག་པུ་ལ་སྤྲད་དེ་གལ་ཆགས་ཀྱི་ཡོད་མ་རེད། ད་དེ་གི་ཤུགས་རྐྱེན་དེ་འཛམ་གླིང་ཁྱོན་ཡོངས་ཚང་མ་སླེབས་ཡོད་རེད་བ། ད་དེ་དམག་ཤོར་ཡ་དེ་བརྟེན་བྱས་རེད་བ། ད་དང་པོ་དེ་ལ་ཤུགས་རྐྱེན་ག་རེ་སླེབས་རེད་ཟེར་ང་ཚོ་སྣུམ་གྱི་གོང་ཚད་དེ་ལྟ་དང་རེད་བ། ད་སྣུམ་གྱི་གོང་ཚད་དེ་ཧང་སང་ད་ལྟའི་ཆར་འཕར་འགྲོ་ཡོད་རེད། ད་ཁ་ཤས་ད་ལྟ་ཚོད་དཔག་ག་རེ་རྒྱག་རེད་ཟེར་ན་ཨ་ནི་ད་ལྟ་གི་སྣུམ་གྱི་གོང་ཚད་དེ་ད་སྔོན་མ་2008དེ་མ་གཏོགས་ད་ལྟ་ཆེ་ཤོས་དེ་རེད་ལབ། ད་གོང་ཚད་ཆེ་ཤོས་ད་སྔོན་མ་2008ལ་ཐེངས་མ་ཞེ་པོ་འཕར་རེད་ཟེར་བ། དེའི་སྐབས་སུ་ག་རེ་ཟེར་ན་འཛམ་གླིང་ཚང་མ་ལ་དཔལ་འབྱོར་གྱི་དེ་གྱོང་གུན་ཞེ་པོ་ཅིག་ཐེབས་ར་2008ལ། འོ་དེ་འདྲ་བོ་ཅིག་ད་ད་ལྟའི་ཆ་ལ་ཆགས་ཀྱི་རེད་ལབ། ད་སྣུམ་གྱི་གོང་ཚད་ཧང་སང་ཅིག་འཕར་གྱི་རེད་ལབ་རེད་བ། ད་སྣུམ་གྱི་གོང་ཚད་དེ་འཕར་གྱི་རྒྱུ་མཚན་ག་རེ་ཟེར་ན། དང་པོ་དེ་ལ་ར་ཤི་ཡ་ལབ་མཁན་དེ་འཛམ་གླིང་ནང་ནས་10%གྱི་སྣུམ་དེ་ར་ཤི་ཡས་བཏོན་གྱི་རེད་བ། ཨ་ནི་གཉིས་པ་དེ་ད་ཕར་དམག་ཤོར་བའི་སྐབས་སུ་ཨ་ནི་ར་ཤི་ཡ་དང་ཡུ་རོབ་ཀྱི་དེ་སྣུམ་དེ་ཕར་ཚུར་བཏང་ཡ་དེ་རྦད་འགག་འགྲོ་ཡོད་རེད་བ། དེ་འགག་ཡོད་སྐབས་སུ་ཨ་ནི་ཡུ་རོབ་ཡིན་ན་ཡང་ཁོ་སྣུམ་བཙག་ས་གཞན་མ་ཞིག་ཁོ་སྣུམ་གྱི་དེ་ག་རེ་ད་ཐོན་ཁུངས་དེ་གཞན་མ་ཞིག་བཙག་དགོས་ཡ་རེད་བ། ཨ་ནི་དེ་གི་དཀྱིལ་མ་དེ་ལ་ཨ་ནི་ཕར་སྣུམ་དེ་ཏག་ཏག་མ་རག་ཨ་ནི་ཕར་སྣུམ་བཏོན་མཁན་དེ་གོང་དེ་ཞེ་པོ་སྤར་ཡ་ཅིག་ད་ལྟའི་ཆ་ལ་ཆགས་འགྲོ་གི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་སྣུམ་གྱི་གོང་ཚད་དེ་འཕར་ཡ་ན་རྒྱལ་ཁབ་དཔེར་བརྗོད་ཅིག་བཤད་པ་ན་རྒྱ་གར་ཧང་སང་ཉན་གྱི་རེད་ལབ། ད་རྒྱ་གར་གྱི་75%ཞིག་ཕྱི་ལོགས་ནས་ཚུར་དབོར་གྱི་ཡོད་སྣུམ་དེ་ཚོ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་བསྡད་ཀྱི་རེད། ད་དཔེར་ན་ཆ་བཞག་ན་ཡུ་རོབ་ནང་ལ་ད་ཁོ་ཚོ་དྲན་ག་རེ་ཁོ་ཚོ་ད་སྐད་ཆ་ག་རེ་སླེབས་ཀྱི་རེད་ཟེར་ན། ད་ང་ཚོ་ཡུ་རོབ་ཀྱི་ངོས་ནས་ར་ཤི་ཡ་ལ་སྣུམ་སྒང་ནས་བརྟེན་ཡ་ཡིན་ན་གེ་སི་སྒང་ནས་བརྟེན་ཡ་དེ་དཔེ་ཤུགས་ཆེ་དྲགས་ཀྱི་འདུག་ད་དེ་དུས་ང་ཚོ་ཕར་འགྱུར་བ་བཏང་རྗེས་ཨ་ནི་ང་ཚོ་གི་ད་ཐོན་ཁུངས་ཡིན་ན་འདི་གསར་པ་ཞིག་བཙག་དགོས་འདུག་ལབ། ད་རྡོག་རྡོག་ར་ཤི་ཡ་གཅིག་པུ་མ་ཡིན་པ་ཨ་ནི་རྒྱལ་ཁབ་གཞན་པ་ལ་ད་འདི་བརྟེན་ཡ་ད་འདི་ལྟར་བྱེད་དགོས་འདུག་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་སྣུམ་གྱི་གོང་ཚད་འདི་གིས་ད་ཁོ་ར་ཤི་ཡ་དང་ཡུཀ་རེན་ཨ་རི་ཡུ་རོབ་གཅིག་པུ་གལ་ཆགས་ཀྱི་ཡོད་མ་རེད། འཛམ་གླིང་ཁྱོན་ཡོངས་ཚང་མ་ལ་ད་དེ་གི་ཤུགས་རྐྱེན་ཞེ་པོ་ཅིག་སྤྲད་ཀྱི་རེད་བ། ད་དེ་ད་ང་ཚོ་མཐོང་གི་རེད་བ། ད་ལྟའི་ཆ་ལ་སྣུམ་གོང་ཚད་ག་ཚད་འཕར་གྱི་འདུག་ཨ་ནི་དེ་གི་རྗེས་ལ་ག་ཚད་ག་རེ་འཕར་གྱི་འདུག་ལབ་མཁན་དེ་ང་ཚོ་ཧ་གོ་གི་རེད་བ། ཨ་ནི་ད་རུང་རླུང་རྟ་རྒྱུག་རྗེས་ཨ་ནི་དམག་མཚམས་འགྲོ་དེ་མགྱོགས་པོ་བཞག་པ་ཡིན་ན་ཨ་ནི་ཡང་དེས་ཁོ་གོང་ཚད་དེ་དང་མར་ཆག་སྲིད་རེད་བ། ཨ་ནི་མུ་མཐུད་དམག་རྒྱག་པ་ཡིན་ན་ཨ་ནི་ད་དེ་ལས་དང་ཞེད་སྣང་ཚོ་འཕར་ཡས་ཡོད་དེ་ག་ལ་གང་འཚམ་གསལ་པོ་ཆགས་བསྡད་ཤག་རེད་བ། དེ་བྱས་ཨ་ནི་ད་གཉིས་པ་དེ་ལ་དམག་རྒྱབ་བྱས་ཤུགས་རྐྱེན་ཅིག་ག་རེ་སླེབས་སོང་། ཨ་ནི་ད་ཁ་ལག་གི་དཔེ་དཀའ་ངལ་འཕྲད་མཁན་ཉེན་ཁ་འདུག་ལབ། ད་རྒྱལ་ཁབ་ཁ་ཤས་ནང་རྦད་དེ་ཁ་ལག་ཟ་ཡས་མེད་མཁན་རེད། ཨ་ནི་དེ་འདྲ་གི་ད་ཏག་ཏག་མ་རག་དེ་འདྲ་རེད་བ། ད་དེ་ག་རེ་ཟེར་ན། འཛམ་གླིང་ནང་ནས་དེ་འདྲའི་ཁ་ལག་སྒང་ནས་ཆ་བཞག་པ་ན་ད་ང་ཚོ་འབྲུ་རིགས་ལབ་དགོས་ར། འབྲུ་རིགས་སྒང་ནས་ཆ་བཞག་ན་ཡུཀ་རེན་དང་ར་ཤི་ཡ་གཉིས་དེ་བརྟེན་མཁན་མང་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ཁོ་གཉིས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཕར་དམག་རྒྱབ་དུས་སྐབས་སུ་ཨ་ནི་དེ་གི་ཅ་ལག་བརྟེན་ཡིན་ན་ཨ་ནི་ཚོང་དེ་ད་འགྲོ་གི་མ་རེད། དེ་ང་ཚོ་ཚང་མ་ཧ་གོ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ད་ཁ་ལག་སྒང་ནས་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་100%ཡར་ལ་རེད་བ། ཨ་ནི་ད་དེ་མཉམ་དུ་སྤྱིར་བཏང་ད་དཀའ་ངལ་མང་པོ་ཞེ་པོ་ཡོད་རེད། ད་དཔེར་ན་ང་ཚོ་ མ་རྐང་ཁྲོམ་ར་ལ་དགོས་རེད་བ། དེ་ཚོ་ནང་ལ་དེ་འདྲ་པེ་ཤག་མང་པོ་ཞིག་བཞག་མཁན་ཡིན་ན་རེད། ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་སི་ཊོག་ནང་ལ་ཨིན་ཝེ་སི་ཊི་བྱེད་མཁན་ཡོད་རེད་བ། དེ་ཚོ་ནང་པེ་ཤག་མང་པོ་ཞིག་ཆག་འགྲོ་ཡ་ཅིག་ཡོད་རེད། ཨ་ནི་ད་སྤྱིར་བཏང་རྫ་ཡི་སྒང་ནས་ཡིན་ན་རེད། ད་གང་ཅིའི་ཐད་ནས་གང་ལྟར་ཚོང་གི་སྒང་ལ་ཤུགས་རྐྱེན་ཞེ་པོ་ཞིག་སླེབས་བསྡད་རེད་བ། དེ་བྱས་ཨ་ནི་ད་གང་ལྟར་ད་ལན་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དམག་དེ་ལ་བརྟེན་བྱས་ཨ་ནི་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འགྱུར་བ། ཨ་ནི་དམག་གི་སྒང་ལ་ལྟ་སྟངས། ཨ་ནི་ཕའི་མཚོན་ཆ་སྒང་ལ་ད་ཤུགས་ག་རེ་རྒྱག་གི་མིན་ལབ་མཁན་དེ་སྒང་ལ་ད་འགྱུར་བ་ཞེ་པོ་འགྲོ་རེད་བ། ད་དེ་ངས་སང་ཉིན་བརྙན་ཐུང་གཞན་མ་ཅིག་ལ་བཤད་བསམ་འདུག་རེད་བ། གཞན་མ་ཚང་མ་འདི་ལ་བཤད་ན་དེ་རིང་ཚར་ས་མ་རེད་བ། ད་དེ་རིང་འདི་ལ་དཔལ་འབྱོར་གཅིག་པུའི་སྒང་ནས་ངས་ད་འགྱུར་བ་ག་རེ་འགྲོ་ཡོད་ར་ནི་ཤུགས་རྐྱེན་ག་རེ་སླེབས་རེད་དེ་བཤད་བཞིན་རེད་བ། དེ་བྱས་ཨ་ནི་ད་ང་ཚོ་ཡི་གནད་དོན་ད་བཞི་པ་འདྲ་བོ་དེ་ག་རེ་བྱས་རེད་ཟེར། ཨ་ནི་ད་མདང་དགོང་ཅིག་ད་མི་ཁ་ཤས་དྲི་བ་ཡང་བཏང་འདུག་བ། ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གཉིས་དམག་ཤོར་རྗེས་ཨ་ནི་ད་ཕའི་གྱོང་གུན་ག་རེ་ག་རེ་བྱུང་རེད། ཨ་ནི་སུ་ལ་ག་ལ་དེ་དཀའ་ངལ་དེ་ཤུགས་ཆེ་སྤྲད་ལབ་མཁན་དེ་སྒང་ལ་ཁ་ཤས་དོགས་པ་ཟ་ཡི་འདུག་རེད་བ། ད་སྤྱིར་བཏང་དེ་སྐོར་ལ་ཁ་སང་ངས་མ་ངས་བཤད་བཤད་རེད་བ། ད་ཡིན་ན་དེ་རིང་འདི་ལ་ནན་པོ་ཡོང་བ་ཆེད་དུ་ངས་ཏིག་ཅིག་མགོ་ནས་ཅིག་བཤད་ན་བསམ་སོང་རེད་བ། ད་འདི་ག་རེ་རེད་ཟེར་ན་ཨ་ནི། ད་ལྟའི་ཆ་ལ་ད་དམག་བརྒྱབ་ནས་ད་དེ་རིང་བར་དུ་ཉི་མ་ད་14་ཞིག་འགྲོ་ཡ་རེད། ད་དེ་རིང་བར་དུ་ར་13་14་ཞིག་འགྲོ་ཡ་རེད་བ། ཨ་ནི་ད་ལྟ་བར་དུ་ད་མདང་དགོང་དེ་རིང་གི་ད་ཚད་གཞི་དེ་ད་ལྟ་ངས་འདིར་ཚིག་ཡ་མ་རེད་བ། ད་ཡིན་ན་ཁ་སང་བར་དུ་ད་ལྟ་ར་ཤི་ཡའི་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ང་ཚོ་གི་དམག་མི་498་མ་གཏོགས་ཤི་མེད་ལབ་ཀྱི་ར་ཤི་ཡའི་ངོས་ནས་རེད་བ། ད་ཡུཀ་རེན་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ཁོང་ཚོ་གི་ར་ཤི་ཡའི་དམག་མི་9600་དེ་བསད་ཡིན་ལབ་རེད་ད། འོ་དེ་ཡུཀ་རེན་གྱི་ཚད་གཞི་ཚད་དེ་བསྟན་གྱི་རེད་བ། ད་ཡིན་ན་ར་ཤི་ཡས་འདི་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད་བ། འོ་དེ་གིས་ག་རེ་བསྟན་གྱི་རེད་ཟེར་ན། གང་ལྟར་ཡུཀ་རེན་གྱིས་ཕའི་ར་ཤི་ཡ་ལས་སླ་པོ་བཞག་གི་མ་དེ་ཁོ་གསལ་པོ་གསལ་རྐྱང་ཞིག་བསྟན་གྱི་རེད་བ། ཨ་ནི་གཉིས་པ་དེ་ལ་ཡུཀ་རེན་གྱི་དམག་མི་ག་ཚོད་ཤི་ཡོད་མེད་དེ་སྒང་ལ་རེད་བ། དེའི་སྒང་ལ་ར་ཤི་ཡའི་ངོས་ནས་ག་རེ་ཟེར་ན། ཡུཀ་རེན་གྱི་དམག་མི་2800་ཙམ་ར་ཤི་ཡའི་ངོས་ནས་བསད་ཡིན་ལབ་རེད། ད་ཡིན་ན་ཡུཀ་རེན་གྱིས་དེ་ལ་གས་ལབ་ཡ་མ་རེད། ད་བསད་ཡོད་དང་བསད་མེད་ལབ་ནས་གསལ་པོ་གས་དགོས་ལབ་ཡ་མ་རེད་བ། ད་གང་ལྟར་ཡུཀ་རེན་གྱི་དམག་མི་2800་ཙམ་ར་ཤི་ཡས་བསད་ཡིན་ལབ་རེད་བ། དེ་བྱས་ཨ་ནི་ད་དེ་དམག་མི་ག་ཚོད་ཤི་ཡོད་མེད་དེ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་ག་རེ་གོ་ཚོད་སོང་། ཨ་ནི་ར་ཤི་ཡས་དམག་བརྒྱབ་པ་ནས་བཟུང་ད་ལྟ་བར་དུ་ཨ་ནི་ད་དེ་འདྲ་གི་ར་ཤི་ཡའི་དམག་དང་འབྲེལ་བའི་མཚོན་ཆ་ག་རེ་ག་རེ་ཅིག་ད་འཕྲོ་བརླག་འགྲོ་ཡ་རེད། ག་རེ་ག་རེ་ཅིག་ཡུཀ་རེན་གྱིས་གཏོར་ཡ་རེད་ལབ་མཁན་དེ་སྒང་ལ་ང་ཚོ་ཅིག་ལྟ་བར་བསམ་སོང་རེད་བ། དང་པོ་དེ་ལ་གྲུ། ད་གྲུ་ད་ག་ཟེར་མ་རེད། ད་གྲུ་ཧང་སང་དམག་གི་དམག་གྲུ་ཧང་སང་ཆེ་བོ་དེ་ལ་གཉིས་ཡུཀ་རེན་གྱིས་གཏོར་ཡིན་ལབ་རེད་བ། དམག་གྲུ་དཔེ་ཆེ་བོ་གཉིས་རེད་བ། ཨ་ནི་གསུམ་པ་དེ་ལ་ད་ང་ཚོ་གནམ་གྲུ་ཞེད་སྣང་ཚ་པོ་འཛིང་མཁན་དེ་འདུག་བ། དཔེ་མགྱོགས་པོ་ཞེ་པོ་ཡོང་མཁན་དེ་ད་ང་ཚོ་ཕའི་ཊར་ཇེཊ་ལབ་ཀྱི་རེད་བ། དེ་འདྲ་གསུམ་ཙམ་ཞིག་གཏོར་ཡིན་ལབ་རེད་བ། ཨ་ནི anti aircraft weapon ལབ་མཁན་འདུག་བ། Anti aircraft weapon ལབ་ན་ག་ལབ་རེད་ཟེར་ན། ད་གནམ་གྱི་སྒང་ལ་གནམ་གྲུ་ཞེད་སྣང་ཚ་པོ་འཕུར་བྱས་གནམ་གྲུ་དེ་གི་བམ་གཡུག་ཡ་ན་ད་ཕའི་གཏོར་ཡ་འདྲ་མ་འདྲ་གནམ་གྲུ་བྱེད་ཀྱི་རེད་བ། འོ་དེ་གི་གནམ་གྲུ་དེ་གཏོར་མཁན་གྱི་ཡང་དེ་འདྲ་མཚོན་ཆ་ཞིག་ཡོད་རེད། འོ་དེ་འདྲའི་མཚོན་ཆ་18་ཅིག་ཨ་ནི་ཡུཀ་རེན་གྱིས་གཏོར་ཡིན་ལབ་ར་ཤི་ཡ་རེད་བ། ཨ་ནི་པི་ལེན་ལབ་ན་ད་སྤྱིར་བཏང་གི་གནམ་གྲུ་དཔེ་ཡང་དཔེ་ད་བམ་གཅིག་པོ་མ་ཡིན་པ་གནམ་གྲུ་ཁ་ཤས་དཔེ་ཆེ་བོ་དེ་ར་འདུག་བ། ད་ང་ཚོ་དམག་གི་མཚོན་ཆ་འོ་རེད། དམག་མི་འོ་རེད། དེ་འདྲ་གི་གནམ་གྲུ་རེ་ཡོད་རེད་བ། འོ་དེ་འདྲ་33་ཞིག་གཏོར་ཡིན་ལབ་རེད་བ། ཨ་ནི་ད་རོ་ཀེཊ་ལབ་དགོས་རེད་བ། རོ་ཀེཊ་ལབ་ན་ང་ཚོ་དེ་ལབ་དགོས་རེད་བ། ད་མེ་ཤུགས་འཕུར་མདའ་ལབ་དགོས་རེད་བ། མེ་ཤུགས་འཕུར་མདའ་50་ཙམ་ཞིག་ད་ད་ལྟ་བར་དུ་དེ་གི་ཡུཀ་རེན་གྱིས་གཏོར་ཡིན་ར་ཤི་ཡ་རེད་བ། ཨ་ནི་ར་ཤི་ཡའི་ཊེང་ད་ཐང་ཀ་ལབ་དགོས་རེད་བ། ཊེང་251་གཏོར་ཡིན་ལབ་ཡུཀ་རེན་གྱིས་རེད་བ། ཨ་ནི་ད་ལྟ་ཨར་ཊི་ལ་རི་ལབ་ན་ད་ང་ཚོ་ཏིག་ཙམ་ཡང་བམ་གཞུ་ཡ་འདི་འདྲ་ཅིག་ཆགས་ཀྱི་ཟེར་བ། དེ་འདྲ་ད་105་གཏོར་ལེན་རེད་བ། ཨ་ནི་མོ་ཊ་ཡོད་རེད་བ། ང་ཚོ་ད་ཀར་ལབ་དགོས་ར། ཤོག་དྲིལ་ཤོག་དྲིལ་404་ཙམ་ཅིག་ཁོང་ཚོ་གིས་གཏོར་ཡིན་ལབ། ཨ་ནི་དེ་མཉམ་དུ་ད་སྤྱིར་བཏང་གི་ང་ཚོ་ད་དམག་མི་འཁུར་མཁན་གྱི་དེ་འདྲ་ད་ང་ཚོ་ཊྲག་འདྲ་དེ་འདྲ་འདུག་བ། མོ་ཊ་ད་དེ་འདྲ་འདྲ་བོ་ག་ཚོད་གཏོར་ཟེར་ན་939་ཙམ་ཞིག་ཁོང་ཚོ་གཏོར་ཡིན་ལབ་རེད་བ། ད་དེ་ཚང་མ་ག་རེ་ཟེར་ན་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡས་ག་ཚོད་གཏོར་ཡིན་མེད་དང་ར་ཤི་ཡའི་མཚོན་ཆ་དང་དམག་དང་འབྲེལ་བ་རྒྱུ་ག་ཚོད་གཏོར་ཡིན་མེད་དེ་ཆགས་ཀྱི་ཡོད་རེད་བ། ད་དེ་ག་པར་བསྟན་གྱི་རེད་ཟེར་ན་ད་ལྟ་ང་ཚོ་རྒྱ་གར་ནང་ལ་རྒྱུ་དེ་འདྲ་གསར་འགྱུར་ཆེ་ཁག་V1་ལབ་མཁན་ཞིག་ཡོད་རེད། དེའི་ནང་ལ་ཁོང་ཚོ་གིས་ཚང་མ་བསྟན་ཡོད་རེད། ཚད་བརྒྱབ་བྱས་རེད་བ། ད་དེ་ཡང་ག་རེ་ཟེར་ན་ད་ལྟའི་ཆ་ལ་V1་ངོས་ནས་དེ་འདྲ་གསར་འགྱུར་མང་པོ་ཞིག་སྐྱེལ་ཡ་རེད། དམིགས་བསལ་གྱི་དེ་འདྲ་V1་ཁོ་རང་གི་དེ་འདྲ་གསར་འགོད་པ་མང་པོ་ཞིག་ད་ལྟའི་ཆ་ལ་ཡུཀ་རེན་ནང་ལ་ཡོད་རེད་བ། ད་ལྟ་ཕའི་ས་གནས་ས་ཐོག་ལ་བསྡད་ཅིག་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་ད་ལྟ་དེ་འདྲའི་གསར་འགྱུར་ཞིག་བསྟན་གྱི་རེད་བ། དེ་བྱས་ཨ་ནི་ད་ཡུཀ་རེན་ཕྱོགས་ནས་མི་ག་ཚོད་བརླག་རེད། ག་ཚོད་ཤི་རེད། ད་ག་རེ་མི་ཡིན་ན་མཚོན་ཆ་ག་ཚོད་ཅིག་ར་ཤི་ཡས་གཏོར་རེད་ཟེར་བ། ད་དེ་ལ་ར་ཤི་ཡས་ག་རེ་ལབ་རེད་ཟེར་ན་ཨ་ནི་ད་ལྟ་བར་དུ་ཨ་ནི་ཡུཀ་རེན་གྱི་མི་ལི་ཊ་རི་ཕེ་སི་ལི་ཊི་ལབ་ན་ད་ང་ཚོ་དེ་ལབ་ཀྱི་རེད་བ། དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་དམག་སྒར། ཨ་ནི་ད་གང་ལྟར་དེ་དཔེ་དམག་གི་དེ་འདྲ་ས་གནས་གལ་ཆེ་ཐོར་མང་པོ་ཡོད་རེད་བ། འོ་དེ་འདྲ་1812་ཅིག་གཏོར་ཡིན་ལ་ར་ཤི་ཡའི་ངོས་ནས། དེ་ད་དགྲ་བོ་ར་ཆེ་གི་རེད། ཁ་སང་སྔོན་མ་ར་ཤི་ཡའི་དམག་དང་པོ་དེ་ཡུཀ་རེན་རྒྱག་སྐབས་སུ་ཨ་ནི་ར་ཤི་ཡའི་འཆར་གཞི་ག་རེ་བཏང་ཟེར་ན་ཡུཀ་རེན་གྱི་དམག་སྒར་ཚང་མ་གཏོར་རེད། ཨ་ནི་དམག་སྒར་ཚང་མ་གཏོར་ཚར་རྗེས་ལ་ཨ་ནི་ཕའི་ནུས་པ་ཚང་མ་ཉམས་འགྲོ་གི་རེད་བ། ཨ་ནི་དེ་ཉམས་པ་ན་ཨ་ནི་གཞི་ནས་ད་ཕའི་གཞུང་ག་རེ་བྱེད་མིན་ཁོ་ཚོ་བདེ་པོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དམག་སྒར་དེ་འདྲ། ད་དམག་སྒར་ཡིན་ན་ར་ཨ་ནི་དམག་དང་འབྲེལ་བ་ཡོད་དེ་ནི་ས་ཆ་དེ་འདྲ་1812་གཏོར་ཡིན་ལ། ཨ་ནི་འདིའི་རྗེས་ལ་ཀོ་མན་པོ་སི་ཊི་ལབ་ན་ད་ང་ཚོ་ཅེག་པོ་སི་ཊི་འདྲ་འདུག་ཨ་ནི་དམག་སྒར་ཁ་ཤས་འདི་ས་རེད། ཨ་ནི་དེ་འདྲ་གི་ད་ས་གནས་གལ་ཆེ་བོ་ལ་དེ་འདྲའི་དམག་དཔུང་དེ་འདྲ་བཞག་ཡོད་རེད་བ། དེ་དཀའ་ངལ་དེ་འདྲ་འཕྲད་དགོས་སུ་དེ་ལས་སྐྱབས་ཡ་ཞིག་འདུག་བ། འོ་དེ་འདྲ་65་ཙམ་ཞིག་གཏོར་ཡིན་ལ་ཡུཀ་རེན་དེ་འདྲ་དེ་ར་ཤི་ཡའི་ངོས་ནས། ཨ་ནི་ད་མི་སེལ་སིས་ཊམ་ལབ་ན་ད་ང་ཚོ་དེ་ལབ་རེད་ག་ལབ་ད། གནམ་གྲུ་དེ་འདྲ་བཀག་ཡ་ཡིན་ནའང་རེད། ཨ་ནི་ད་སྤྱིར་བཏང་བམ་དེ་འདྲ་ཡོང་སྐབས་སུ་དེ་འདྲ་བཀག་ཡ་རེད་བ། དེ་འཕྲུལ་ཆས་ཁ་ཤས་འོ་དེ་འདྲ་56ཁོ་ཚོ་གིས་གཏོར་ཡིན་ལ་རེད་བ། ད་ལྟ་ཡུཀ་རེན་ར་ཤི་ཡའི་ངོས་ནས་ཡུཀ་རེན་རེད་བ། ཨ་ནི་རེ་ཌར་སི་ཊེ་ཤན་ལབ་འདུག་རེ་ཌར་སི་ཊེ་ཤན་ལབ་ན་ཕལ་ཆེར་ད་ང་ཚོ་གློག་ཀླད་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ད་བར་སྣང་སྒང་ལ་དེ་འདྲ་གི་བམ་ཞེ་ན་ཚོ་དང་གནམ་གྲུ་ཞེ་ན་ཚོ་ག་རེ་ཡོང་མེད་དེ་རིགས་སྐོར་ལ་ལྟ་ཉན་རོགས་ཅིག་ཆགས་ཀྱི་ཟེར་རེད་བ། ད་ངས་གཙང་མ་ཞེ་པོ་ད་མགོ་ཚོས་མ་སོང་རེད་བ། དེ་འདྲ་59ཙམ་གཏོར་ཡིན་ལ་རེད་བ། ཨ་ནི་ཨེར་ཁྲེབ་ལབ་རེད་བ། ཨེར་ཁྲེབ་ལབ་ན་ད་གནམ་གྲུ་ཞེ་ན་ཚོ་དེ་འདྲ་དམག་ལ་འཛིང་ཡོང་ཉན་དེ་འདྲ་62ཙམ་ཞིག་ཁོ་ཚོས་གཏོར་ཡིན་ལ་རེད། ད་དེ་ཡུཀ་རེན་གྱི་རེད་བ། ད་ག་རེ་ཟེར་ར་ཤི་ཡའི་ངོས་ནས་ཡུཀ་རེན་གཏོར་ཡིན་ལ་རེད་བ། ཨ་ནི་ཡུཀ་རེན་གྱི་ཊེང་635ཙམ་ར་ཤི་ཡའི་ངོས་ནས་གཏོར་ཡིན་ལ་ད་ལྟ་བར་དུ་རེད་བ། ཨ་ནི་དེ་ལ་མཐའ་མ་དེ་ལ་ག་ལབ་འདུག་ལབ་ན་ཨ་ནི་ད་ཕིལ་ཌི་ཨར་ཊི་ལ་རི་རེད་བ། ཕིལ་ཌི་ཨར་ཊི་ལ་རི་ལབ་ན་ད་ཡང་བམ་གཞུ་ཉན་རོ་མཚོན་ཆ་ཅིག་ཟེར་བ་ངས་ཡག་པོ་ཞིག་གོ་ཚོད་མ་སོང་རེད་བ། དེ་འདྲ་ད་དེ་གི་252ཅིག་དེ་ཁོ་ཚོ་གཏོར་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་བར་དུ་ད་དེ་འདྲ་གི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཚད་གཞི་དེ་འདྲ་རྒྱག་གི་ཡོད་རེད། ད་བས་ཁོ་རང་ཚོ་གི་སྙན་ཐོ་དེ་ཡིན་ན་ར་ནི་ང་ཚོ་གི་ར་ཤི་ཡའི་དམག་སྒར་ཡིན་ན་ར་ནི་ར་ཤི་ཡའི་དམག་དཔུང་ར་གི་མཚོན་ཆ་དེ་འདྲ་ཞིག་གཏོར་ཡིན་ཁོ་ཚོ་དེ་བསྟན་གྱི་རེད་བ། ཨ་ནི་ད་དེ་བསྟན་བཞག་རྒྱུ་དེ་ཚོ་ཡང་རྦད་ཏག་ཏག་འགྲིག་གི་ཡོད་རེད། ད་དེ་ཚོ་ང་ཚོ་གས་ང་ཚོ་ཚོད་དཔག་ཐིག་གི་མ་རེད། དཔེར་ན་ཆ་བཞག་པ་ཡིན་ན། ཧན་ད་ཡུཀ་རེན་གྱི་དམག་མི་ག་ཚོད་ཤི་དང་ཡུཀ་རེན་གྱི་མི་མང་ག་ཚོད་བྱུང་བ་དེ་ལ་ཨ་རིའི་ངོས་ནས་དེ་འདྲ་སྙན་ཐོ་ཞིག་བསྟན་གྱི་ཡོད་རེད། ཨ་ནི་དེ་ཨ་རི་གི་སྙན་ཐོ་དེ་ཡང་རྦད་དེ་མ་འདྲ་བ་ཞིག་ཡུཀ་རེན་ཁོ་རང་གི་གཞུང་ངོས་ནས་ཞིག་བསྟན་ཡིན་གྱི་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ཡུ་ཨེན་གྱི་དེ་ང་མཉམ་འབྲེལ་རྒྱལ་ཚོགས་ཡོད་བ། མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཡང་དེ་འདྲ་གི་ཚད་གཞི་ཞིག་བསྟན་གྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕར་ཚད་གཞི་ད་འདྲ་མ་འདྲ་མང་པོ་ཞིག་སླེབས་བསྡད་ཀྱི་རེད། ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཕར་གནས་ཚུལ་ལ་ཞིག་དབྱེ་ཞིབ་བྱེད་མཁན་དང་བརྟག་དཔྱད་བྱེད་མཁན་ཁོ་འདྲ་མ་འདྲ་ཡོད་སོང་ཙང་ཨ་ནི་དེ་འདྲའི་ཚད་གཞི་ཡང་འདྲ་མ་འདྲ་སླེབས་ཀྱི་རེད་བ། ད་ཡིན་ན་ག་ད་དེ་རིང་འདི་ལ་བསྟན་རྒྱུ་དེ་རྦད་དེ་གཙང་མ་གཙང་རྐྱང་འགྲིག་གི་མེད་ན་ག་ལ་གང་འཚམ་ཕར་ཁོ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ད་ལྟའི་ཆ་ལ་རེད་བ། ག་རེ་ཟེར་ན་ད་ད་ལྟ་བར་དུ་དམག་རྒྱབ་སླེབས་ར་ཨ་ནི་ཕར་ཚུར་བར་ལ་གཏོར་སྐྱོན་གཏོར་སྐྱོན་ག་ཚོད་ཡོང་དེ་ང་ཚོས་མགོ་ཚོས་རེད་བ། ཨ་ནི་དམིགས་བསལ་གྱི་མདང་དགོང་ཐོག་ལ་ད་ཡུཀ་རེན་གྱི་ད་ར་ཤི་ཡས་ག་ཚོད་གཏོར་ཡོད་མེད་དེ་ཁ་ཤས་བཤད་ཀྱི་མི་འདུག་ལབ་ཀྱི་འདུག་རེད་བ། ད་སྤྱིར་བཏང་གི་མང་པོ་བཤད་ཚར་རེད་བ། ད་ཡུཀ་རེན་གྱི་ག་ཚོད་གཏོར་གྱི་ཡོད་དང་ག་ཚོད་ཏག་ཏག་བསད་མེད་དེ་སྤྱིར་བཏང་ང་ཚོ་དེ་ཁ་ལོ་ང་ཚོ་ཕར་སོ་སོ་གི་བསམ་བློ་བཏང་གི་ཉེ་ར་ཡོད་རེད། ག་རེ་ཟེར་ན། ད་དམག་རྒྱབ་ཀྱི་ཉི་མ་13་14འགྲོ་ཡོད་རེད། ད་ཨ་ནི་ད་ལྟ་བར་དུ་ད་རུང་ར་ཤི་ཡའི་འཆར་གཞི་དེ་ཡིན་ན་ར་ཤི་ཡའི་དམིགས་ཡུལ་དེ་འགྲུབ་ཡོད་མ་རེད་བ། ཨ་ནི་ད་ལྟ་ད་རུང་ཡང་ར་ཤི་ཡའི་དམག་མི་ཕར་འཛུལ་བསྡད་དང་འཛིང་བསྡད་ཀྱི་མི་གལ་ཆགས་ཀྱི་ཡོད་མ་རེད་བ། དེ་གི་ག་རེ་བསྟན་གྱི་རེད་ཟེར་ན་ཨ་ནི་ད་རུང་ཡིན་ན་ད་ཡུཀ་རེན་གྱི་དམག་མི་དེ་དཔེ་མཁྲེགས་པོ་ཡོད་བ། ཨ་ནི་ཁོང་ཚོ་གི་ཞེ་པོ་བཀག་བསྡད་པ་ཅིག་ཁོ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་དེ་རིང་རང་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་དེ་ག་རེ་ཟེར་ན་ད་ཁོང་ཚོ་ལ་གལ་སྲིད་ཡུ་རོབ་དང་ནེ་ཊོ་གི་རོགས་པ་བྱེད་མ་ཐུབ་པ་ཡིན་ན་ཁོང་ཚོ་ལ་དེ་དགོས་ཀྱི་འདུག་ལབ་རེད། ད་གནམ་གྲུ་ཞེ་ན་ཚོ་དོ་རུ་ཨིན་ཇི་སྐད་ནང་ཕའི་ཊར་ཇེཊ་ལབ་མཁན་དེ་དགོས་ཀྱི་འདུག་ལབ་རེད། ད་དེ་གི་གནམ་གྲུ་དེ་པོ་ལན་ལ་ཡར་རེད་བ། པོ་ལན་དང་ད་ལྟའི་ཆ་ལ་ཨ་རི་གཉིས་དེ་ད་ཁོ་གཉིས་བགྲོ་གླེང་བྱེད་དེ་གི་འདི་ག་ལ་གྲོས་མོལ་བྱེད་ཡོད་རེད། ཨ་ནི་མདང་དགོང་ཨ་རི་པོ་ལན་ལ་ཐོབ་ཆོག་མཆན་སྤྲད་རེད། ད་དེ་གི་གནམ་གྲུ་དེ་ཕར་ཡུཀ་རེན་ལ་སྤྲད་ན་འགྲིག་གི་རེད་ལབ་རེད། ད་དེ་ལ་དཀའ་ངལ་ག་སྤྲད་རེད་ཟེར་ན། ད་ད་ལྟ་པོ་ལན་ལབ་མཁན་དེ་ནེ་ཊོ་གི་ཚོགས་མི་ཆགས་ཀྱི་ཡོད་རེད་བ། ཨ་ནི་པོ་ལན་ནང་ལ་ཟེར་རྒྱུ་གི་དེ་འདྲ་ནེ་ཊོ་གི་ཟེར་རྒྱུ་གི་དེ་འདྲ་གནམ་གྲུ་དེ་ཨ་ནི་ཡུཀ་རེན་ལ་བཏང་ཐུབ་ཡ་གལ་ཡོད་མ་རེད། ག་རེ་ཟེར་ན་དེ་གི་གནམ་གྲུ་དེ་ལ་ཡང་ཁོ་ཏིག་ཏིག་གསར་པ་ཡོད་པ་སོང་ཙང་ཨ་ནི་ཏིག་ཙམ་ཁོ་འཕྲུལ་ཆས་གཞན་དང་མ་འདྲ་ཁོ་ལ་དེ་ཆ་རྐྱེན་ག་རེ་ད་ཕར་ཆ་རྐྱེན་འདྲ་མ་འདྲ་མང་པོ་ཡོད་སོང་ཨ་ནི་དེ་ཡུཀ་རེན་གྱི་གནམ་གྲུ་བཏང་མཁན་བཏང་ཤེས་མ་རེད་ལབ། དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ལ་ག་རེ་དགོས་ཡོད་རེད་ཟེར་ན་སྔོན་མ་ཨུ་རུ་སུ་གིས་ཟེར་བཞག་རྒྱུ་དེ་འདྲ་གནམ་གྲུ་དེ་འདྲ་དགོས་ཀྱི་ཡོད་ལབ། ད་ད་དེའི་གྲས་ལ་ཡང་ཕར་པོ་ལན་ངོས་ནས་ཆོག་མཆན་མང་པོ་ཞིག་ད་ཅིག་ལེན་དགོས་ཡོད། ད་ཡིན་ན་ཨ་རི་ངོས་ནས་དེ་ལ་ཆོག་མཆན་སྤྲད་དེ་ཡིན་ན་ད་ལྟའི་ཆ་ལ་པོ་ལན་གྱིས་ད་དེ་ལམ་སང་སྤྲད་ཡ་ཡིན་ན་ཅིག་དེ་འདྲ་གི་སྐད་ཆ་ཅིག་གལ་ཡོང་གི་མི་འདུག་རེད་བ། ད་ཡིན་ན་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་རེད། ད་ཡང་སྙིང་སྤྲད་ཡི་འདུག་སྤྲད་མི་འདུག་ལབ་རེད་བ། དེ་བྱས་ཨ་ནི་ད་ད་ལྟ་བར་དུ་ད་ལྟ་ཡུཀ་རེན་དང་ར་ཤི་ཡའི་གནས་སྟངས་ཡིན་ན་ར་ཨ་ནི་དེ་འགྱུར་བ་དེ་འདྲ་ཅིག་ཆགས་ཤག་རེད་བ། ཨ་ནི་ད་ད་རུང་ད་སང་ཉིན་གནངས་ཉིན་འགྱུར་བ་ག་ལེ་ཡི་འདུག་ཨ་ནི་དེ་ཚོ་ཚང་མ་ལ་ངས་ཏན་ཏན་ཟེར་ཨ་ནི་བརྙན་ཐུང་བཟོ་ཡིན། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ་ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་ཅིག་ཡང་རྗེས་ལ་མཇལ་ཡོང་།